ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་རིང་གི་ཨ་ནི་ང་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ང་ག་ལར། ཁྱེད་ཚང་མ་ལ་ནང་མི་གསར་པ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་ར། ཨ་ནི་ནང་མི་གསར་པ་འདི་འདི་སྔོན་ནས་སླེབས་རེད་ར། འདི་ཟླ་བ་ཁ་ཤས་འགྲོ་རེད་ར། ཨ་ནི་ཡིན་ན་ཁྱེད་ཚོ་ག་ང་ཨ་ནི་ཡུ་ཊུབ་དང་ཁ་ཁུ་ཞིག་ནང་བླུགས་ཡོད་མ་རེད་ར། ཨ་ནི་ཡུ་ཊུབ་དང་ག་ལར་ཨིན་སི་ཊ་གྷ་རམ་ནང་ལ་ང་བླུགས་མེད་བསམ་སོང་ར། ཨ་ནི་རོགས་པ་གཞན་པ་དེ་ཚོ་ཧ་གོ་གི་རེད་ར། ཨ་ནི་འོ་དེ་ང་དེ་རིང་བརྙན་ཐུང་ནང་སྟོན་དགོས་བསམ་སོང་། ཨ་ནི་ཏིས་ག་ལར། ཏིས་ཅན་གཏོང་ར། ང་དང་པོ་ཉིད་ལ་ཁ་ལག་ཟ། ཨ་ནི་ང་སྨན་ཁང་ལ་འགྲོ་དགོས་ལས་ཀ་ཏིས་ཡོད་ར། ཨ་ནི་འོ་དེ་ཅི། ཨ་ནི་འདི་བྱས་ནས་ང་མར་སླེབས་ནས་ངས་སྟོན་དགོས་ར། ལྷོད་ལྷོད་བྱས་ནས། མར་སྨན་ཁང་ལ་ཐོན་ཡིན་ར། འོ་དེ་ནས་མར་ཚོགས་པ་ནས་འགྲོ་ཡ། སི་ཀེ་བི་ལ་ལ་འགྲོ་ཡིན་པ། གང་གང་ནས་རིག་ཤ་ཅིག་ལི་ཏོ་དེ་རིག་ཤ་དེ་ར་ན་འགྲིག་ས་ར། ཡ་ཡ་དེ་ར་སི་ཡ་བེ་ཊི་རི་ར། ཧ་ག་ལ་སི། ཚེ་པ་སི་ད་ནི་ཚེ་པ་ལ་འུ་ཚུགས་དང་ཨ་ར་ཏྲ་འགྲོ་ལོས་ར་ཡིན་ཞེས་ཐུག་པ་ཡིན་འགྲོ་འགྲོ། དེ་ད་མེ་ཊྲོ་སི་ཊེ་ཤན་ལས། ཨ་ཡོ་ཚ་ཡོ་ཚ་དུས་ཤོ་ཁ་ཆུར་དང་། སྐར་མ་གཅིག་འདུག་ར་ཡ་ལས་ཆེན་དུ་མི་ཚོ་ཚ་ཡོ་ཚོ། ཚིག་པ་ཞིག་མི་མང་ཞིག་ཐོན་འདོད་ཡོ། ལས་སོ་ལས་ཡོད་ད། གཏོང་པ་གཏོང་པ། ཨེམ་ཊི་ལ་སླེབས་སོ་ད། འདི་ལ་ཕིང་ཅིག་ཉོས་སྒང་ནས་རོ་ན་ནས། ཨ་ཉུམ་ཁ་ལ་ཟ་འགྲོ་ཡིན། ནིར་ཝ་ན་ལ་ཕིང་སེན་ཊར། འདི་ཡོད་ཞིམ་པོ་འདུག་ཡོད་ཞིམ་པོ། ཚ་པོ་ཚ་ཞིག་དང་མ་འདི་ཤི་ན་ཚ་རེ་ཆེ། ཨ་ནི་ཚང་མ་ལོ་ད་ཁ་ལག་ཟ་ས་ཡིན་ར། ཨ་གྲོགས་དུ་བརྗོད་རྒྱ། ད་ངས་གཏོང་བ་ར་ནང་མི་ས། Let's go. ཅན་ནས་དེ་ནང་མི་ས། ཞི་མི། ཨ་ནི་ཡ་ད་ལྟ་དགའ་ཏོག་ཞིག་དང་ང་ཡ་དངོས་གནས་ཡ་ཞི་མི་དགའ་བོ་ཅེ་མེད་ད་ར། དགའ་བོ་ཅེ་མེད་ཞི་མི་ཡ་ཡ། དེ་འདི་ད་ཡི་ཞི་མི་ང་ཞི་ཡ་མ་རེད། ངའི་ཨ་ཅག་ཅིག་རེད། ཨ་ནི་ཧོ་དེ་གི་ཡ། ངའི་ཨ་ཅག་ཨེ་ཌོབ་ཞིག་དང་དེ་ངས་དེ་ལ་དེ་ཞི་མི། མིང་ལ་ནི་ཨོ་སའི་རེས་རེད་ར། ག་གྷི་རིག་ཨ་ཅེ་ལྷ་ཞིག་དགེ་བོ་ཞིག་མིང་རེད་འགྲོ་ཞིག་ལས་དུ་ར། ང་ཞི་མི་དགའ་བོ་ཅེ་མེད་དེ་ཡིན་ན་དེ་ཞི་མི་དེ་གང་གང་ཅིག་ཡ། ཁ་ལོར། དྲན་པོ་ཆེ་ཤོར་གྱི་འདུག་ར། རེད་མ་རེད། འོ་དེ་ལས་ཞི་མི་དེ་ཨ་མ། ཞི་མི་ད་ལ་ད་ཡེ་ཤེས་ཡོད་དཀའ་ལས་འདུག་ར། ཁ་ལོར། མཚན་མཚན་ལ་གཉིད་ཁུག་བཅུག་མི་འདུག་ར་ཡ། བང་གོ་ག་ལ་འཛག་ར། ཨ་གདོང་དུ་ལ་འདི་ཅི་ལངས་འདི་ཐ་ཡ། ཨ་ནི་ཡ་མ་ཕྱི་ར་ཡ། ཨ་ནི་དང་པོ་ལག་པ་ཨིན་དེ་ཤ་ཡི་འདུག་ད་ར་ཡ། ལག་པ་གཉིས་ཀ་ཨིན་དེ་ཤི། དེ་ནས་ད་འདོད་ཡ་མ་ཕྱི་ར་ཨ་བ་ཤོར་གི་ཐ་ཡ། ཨིན་དེ་ཤི་ག་ལེ་ག་ལེ་ཨིན་དེ་ཨིན་དེ་བྱས་བྱ། ཨ་ཡ་རྒྱབ་རྒྱབ་ལག་པ་དེ་སེ་ཨིན་དེ་ཕུར་བུ་བཏང་ར། ཨ་ནི་ཡ་ཤ་ཡི་འདུག་ད། ཡ་ལག་པ་མ་ཤ་ར་ཡང་ཨིན་དེ་བྱས་བྱ་ད་གང་ཤི། ཡ་ཆི་བོ་ཡོད་ལེ་ཡོད་ག་ལེ་ཡོད་གོ་མ་ཚོས་བྱ་ཡ། ཨ་ད། ཞི་མི་ཁ་ལོར། ཞི་མི་ཡོད་ར་ཡོད་དཀའ་ངལ་འདུག་དཀའ་ངལ་ཡོད་མང་པོ་འདུག་ངས་མང་དཀའ་ངལ་ཨང་ས་ལོ། གཅིག་ཟ་ཡི་འདུག་གཅིག་ཟ་ཡི་འདུག་ཟས་བཟོས་ཅི་མི་འདུག་གྲོགས་ཏོ་བཟོས་ཅི་མི་འདུག་ར། ཟས་ཁ་ལག་དྲི་མ་ཞིམ་པོ་ཅི་མི་འདུག་ར། འདི་ན་ཤོ་ཁོ་ར་ཅིག་སྐྱག་པ་པའི་དྲི་མ་ཞིམ་པོ་ཅི་མི་འདུག་ཧ་ཡ། བཙོག་པ་མང་ཞིག་བཏང་གི་འདུག་ར། དྲི་མ་ཚོ་ར་ཞིག་འདུག་ར་ཡ། ཁོ་ར་ཤིའུ་ཁོ་ར་ལས་ཞིག་ར་ད་ད་འདི་དེ། ཤིའུ་ཁོ་ར་ལས་ཞིག་གི་འགྲོ་ཡ། པད་ཡ་ཁོ་ར་ལས་ཞིག་འགྲོ་ཡ་འགྲོ་ཐང་ཆེ་གི་འགྲོ་ཡ་རེས་ཁོ་ར་ཕྱིར་ད། པད་རྩ་རྐང་པ་ལག་པ་རྩ་ཤང་ཚང་མ་ཕྱིར་དེ་ར་ད་ད། ཟ་དེ་གཅིག་པུ་ང་ལ་རམ་ལིར་དུ་ར། གཞན་པ་ད་ནི་དགོང་དག་ཉལ་དུས་ས་མ་གང་ཞིག་ལིར་དུ་ར་ཡ། ར། ར་ཨོ་སའི་རེས་ད། ཨོ་སའི་རེས། ད་ཆོམ་གིར་ད་དེ་སྐ། ཨིན་ཆི་ར་ཉེ་འདྲི་ག་ལག་པ་ཨིན་ཆི་ར། ད། ཤ་ཤ། དེ་ཆོམ་ཡིན་མི་འདུག་ཤ། དེ་ཆོམ་ར་ཤ། ཤ་ཤ། ཝ། ཨ་ས་རེས། ཨ་ས་རེས་ད། ཁོ་སོ་གི་ར་ཟླ་བ་ཤིར་དེ་ར་ད་འདི་སོ་ད་བ་ཤ་གང་ཚ་གི་ར། རེད་མ་རེད། ར་འདི་ཚོ་ཟ། འདི་ཚོ། ཨོ་ཙ་རེད། དེ་ཡ་མེར་གཏོང་ང་། བི་རེ་གི་དེ་སོང་། ཡ་ཡ་ཡ་དེ་ཚ་སྟེ། ཝེ་ཨ། དེ་སོ་ཀྱ། ཨོ་ཙོ་ཙོ། ཨ་ཙོ་ཙོ། ཨེ་ཙོ་པ་ཤ། ཨ་ཙོ་ཙོ། དེ་སོ་དེ་སོ། དེ་རེད་ནང་མི་ཚང་ད་ཁོ། ཨ་ཉི་འགྲོ་ཡིན་ནི་ཡ་ཡ་ཇོ་གོ་དེ་ཨེ་འདི་ཕྱི་ར་ཁ་ལག་སྤྲད་འགྲོ་ཕྱི་ར། མ་མ་བདེ་ཤོ་མ་མ་བདེ་ཤོ་ལེ་འདི་ར་ང་སོ་མོ་ཆ་ཚར་ལ་ཚའོ་ཡ་ཇོ་གོ་དེ། ང་སོ་མོ་ཆ་ཚར་འདུག་ར། པ་ལགས་ཨ་མ་ལགས་ཡ་སྤོ་རྨོ་མོ་ཆ་ཚར་འདུག་ར། ཨ་ནི་ག་ལོ་རེ། ང་ཚོ་རྨོ་མོ་ཡ་རྨོ་མོ་ཆེ་ཆ་ཚར་ཤི་ཉག་ཤི། ར་ས་རེ། འདི་ཤི་ར་རང་། ཨི་སོ་མོ་ཡག་ཤོས་བྱིས་ད་ཁྱོད་ལ་འོ་སོ་མོ། ཁ་ལག་མང་ཤོས་ངས་བྲིས་ད་ཁྱོད་མ་ལ་མ་ཁ་ལག་ངས་བྲིས་ད། ར། ཨ་ཕྱི་ལོ་ཡོ་ཡོ་ཕྱི་ལོ་ཁྲིད་ར་ཕྱི་ལོ་དོན་ཉུང་མི་འདའ་ཡ་མི་མང་པོ་མཐོང་ཉུང་ཡོད་མ་ར། དྲར་བོག་དྲར་ནར་དུ་ཡི་ཤེ། ཕྱི་ལོ་འདི་ཤི་ར་ཨ་ཅེ་འདི་གང་ཚ་ལ་ཨ་ར། འདི་གང་ཚ་ལ་ཆོབ་ནི་ཚ་ཡི་དུ་ཡོ་ཡོ་ཅོག་ཁ་ཤེ་ཞི་མི་དེ་ཡ། ཞི་མི་ཅེ་དགའ་བོ་མེད་ར་ཡིན་ན་ཡང་ཉར་ར་ཡང་ཧ་མ་བྱམས་པོ་ཆེ་ཤོར་གྱི་འདུག་ར་བྱམས་པོ་ཆེ་ཁ་ལོ་ད། བརྩེ་བ་འགྲོ་རྫུན་མ་འགྲོ་ལས་འགྲོ་འདུག་ར་ཁ་ཤེ། ཨོ་དེ་ད་རིང་ཁྱེད་རང་ཚོ་ལ་ཞི་མི་དེ་ཨིན་ཊྲོ་ཌིའུ་སི་བྱས་ཡིན་པ། ཤོ་ཤོ། ཤོ་ཞི་མི། ཨོ་སེ་རེ་ཤོ། སེ་རེ་སེ། ཡ། ཨོ་སེ་རེ་སེ། ཨ་ཙོ་ཙོ། ཧོ་ཧོ་ཧོ་ཏ་ཏ། ཨེ་མགྱོགས་པོ་ཕྱིར་ཏ། ཨ་ཏ། དོང་ཏ་ཏ་ཉམ་ཆུང་དུ་ཡོད་ཆེ་ར་ཏེ། ཨེ་ཨོ་སེ་རེ་སེ། འབུམ་གཅིག་ཟེར་ར། ཡ་ཡ་ཡ་ཏྲེས། ཨེ། ཡ་ཡ་ཡ་ད། ཏེ་ཏེ། ཝེ། པུ་ར་རྩེད་མོ་ཡོད་ཚེ་རྒྱུག་ཤ་ཡོད་ལི་ར། ད་འདི་རུམ་ཆུང་ཆུང་ར་ནི་རྒྱུག་ཤ་ལོས་ས་མི་འདུག་ཁོ་ཤུ་ཤུ། ཨ་ནི་ཚང་མ་ལོ་ལ་བཱའི་བཱའི། ཨ་ཙོ་ཨ་ཙོ། ངོ་སྤྲོད་བྱེད་ཚེ་ཡིན་ར། ཨ་ནི་བཱའི་བཱའི། ཡ་ཨ་ཙོ་ཨ་ཙོ་ཨ་ཙོ་ཨ་ར་ཁང་པ་བརྡབས། ཡ་བཱའི་ད་མ་ཤའི།